བློ་དགའ་རབ་མཛེས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེ་མཆོད་ཕུལ་བ་སོང་ཙང་། མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་ལ་ག་འདྲ་ཅིག་ཕོག་གི་ཡོད་པ་དང་། ཕོག་པ་ལ་བརྟེན་ནས་བྱུང་བ་ག་རེ་བྱུང་གི་ཡོད་པ་དང་། ཨ་ནི་ཁྱད་པར་དུ་བློ་དགའ་རབ་མཛེས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མི་ཅིག་ཡིན་པ་སོང་། བཙན་བྱོལ་བོད་མི་གི་སྤྱི་ཚོགས་དེ་ཚོ་ལ་ཡ་ཨ་ནི་བྱུང་བ་ག་འདྲ་ཅིག་བྱུང་གི་ཡོད་པ་དེ་ཨ་ནི་ང་ཚོ་ལྟ་གི་ཡོད་པ་སོང་ཙང་། བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོ་ཡི་བོད་ཟླ་7་པའི་ཚེས་6་ཕྱི་ལོ་2026་ཕྱི་ཟླ་8་པའི་ཚེས་18་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ནས་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Sankalp གིས་འཚམས་འདྲི་ཞུ། ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ནས་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རབ་མཛེས་ལགས་ཀྱིས་རང་ལུས་མེར་སྲེག་བཏང་ས་དེ་ལ་ཡ། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གིས་ཆུ་ཚོད་24་གི་ཟས་བཅད་ངོ་རྒོལ་ཅིག་གོ་སྒྲིག་གནང་བཞག་དེ་ལ་ཡང་མཉམ་ཞུགས་གནང་མཁན་གྱི་མི་སྣ་གྲགས་ཅན་ཁག་ལ་ཡང་བཅར་འདྲི་ཞུས་པ་ཅིག་གསན་གཟིགས་གནང་། ལགས་སོ། ད་དེ་རིང་འདིར་ང་ཚོ་ནིའུ་ཡོག་ནིའུ་ཇར་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་གོ་སྒྲིག་འོག་ལ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་རྒྱལ་གཅེས་དཔའ་བོ་བློ་དགའ་རབ་མཛེས་ལགས་ཀྱིས་རང་ལུས་མེར་སྲེག་བཏང་ས་དེ་ལ་ཡང་ཆུ་ཚོད་24་གི་ཟས་བཅད་ངོ་རྒོལ་ཅིག་གནང་བཞག་གོ་སྒྲིག་གནང་བཞག་དེ་ལ་ཡང་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་ཟུར་པ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་བཅར་འདྲི་ཞུ་རྒྱུ། དེ་རིང་འདིར་ལས་དོན་འདི་འབྲེལ་བའི་ཐོག་ལ་རྒན་ལགས་ཀྱིས་འགྲེལ་བཤད་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་འདི་རྒྱལ་གཅེས་དཔའ་བོ་བློ་དགའ་རབ་མཛེས་ལགས་ཀྱིས་རང་ལུས་མེར་སྲེག་བཏང་གནང་བྱས་ནས། ཨ་ནི་ད་བདུན་ཕྲག་བདུན་པ་དེ་ནང་སླེབས་ཀྱི་ཡོད་རེད། ཨ་ནི་ད་ཁོང་གིས་རང་ལུས་མེར་སྲེག་བཏང་བའི་ཉིན་མོ་ནས་བཟུང་སྟེ། གཙོ་བོ་དེ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ལ་གནས་པའི་བོད་རིགས་གཞུང་མང་ཟེར་ན་འདྲ་ཚང་མ་ཡོངས་སུ་རྫོགས་པ་གིས་ལས་འགུལ་འདྲ་མིན་མང་པོ་ཞིག་སྤེལ་འདི་གནང་བསྡད་ཡོད་རེད། ང་རང་སྒེར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད། རྒྱ་གར་ནས་འདི་ལ་ཐད་ཀར་སླེབས་ཡོད་ལ། ཨ་ནི་དེ་དང་མཉམ་དུ་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་རྒྱུན་ལས་ཅིག་ཆགས་བསྡད་ཡོད་ལ། ཨ་ནི་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་ཚོགས་ཐོག་ནས་ད་དེ་མཛད་རིམ་དང་ལས་རིམ་དེ་ཚོ་ལ་མཉམ་ཞུགས་དགོས་པའི་གི་ལམ་སྟོན་དང་དེ་འདྲ་ཡོད་པ་རེད། ཨ་ནི་དེ་ལ་བརྟེན་ནས་ང་ཚོ་གི་ད་ལས་འགུལ་འདྲ་མིན་མང་པོ་སྤེལ་བསྡད་ཡོད་དུས། ཨ་ནི་ལས་འགུལ་དེ་ནང་ལ་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་གི་ནམ་རྒྱུན་ནས་ཆབ་སྲིད་དང་འབྲེལ་བའི་ལས་འགུལ་སྤེལ་གནང་བསྡད་ཡོད་རེད། ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་ལ་ཡོད་པའི་བོད་གཞོན་ནུ་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ། བུད་མེད་ཚོགས་པ། ད་དེ་ཚོ་ལ་སོགས་པ་གིས་ཆབ་སྲིད་དང་འབྲེལ་བའི་ལས་འགུལ་སྤེལ་གནང་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོ་གིས་ལས་འགུལ་སྤེལ་ཡག་གི་གོ་སྐབས་ཅིག་དགོས་ཀྱི་ཡོད་པ་དང་། དེ་མ་སྤེལ་ན་རྩ་བ་ཉིད་འགྲིག་གི་མེད་པ་ལ་ངོས་འཛིན་བྱེད་དུས། ཨ་ནི་དེ་རིང་གི་དུས་ཚོད་དེ་ད་གོ་སྐབས་ཐོབ་པ་རེད། དེ་ཡིན་དུས་དེ་རིང་འདི་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་། ས་གནས་ནིའུ་ཡོག་དང་ནིའུ་ཇར་སི་ཀེ་ན་ཊི་ཀཊ་ས་གནས་རྒྱུན་ལས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུ་གི་ཡོད་རེད་ལ། ཨ་ནི་དེ་རིང་འདི་ནས་ཆུ་ཚོད་24་གི་རྗེས་ལ་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞེ་དགུ་དང་དེ་ཐུག་གི་ཡོད་རེད། དེ་ཡིན་དུས་ད་འདི་སྤེལ་ཡག་གི་གོ་སྐབས་འདི་འདྲའི་བྱུང་བ་དེ་ང་རང་ལྟ་བུ་ཆ་མཚོན་པ་ཡིན་ན། ད་ས་ཐག་རིང་པོ་བྱས་ནས་ཡོང་ནས་ཨ་ནི་འདི་ནང་ལ་ཞུགས་ཡག་དེ་ཚོ་དཔེ་གོ་སྐབས་ཡག་པོ་བྱས་དང་སྐལ་པ་བཟང་པོ་བྱས་བྱུང་སོང་གསུང་གི་ཡོད་ལ། ཨ་ནི་དེ་ནང་བཞིན་བོད་མི་སུ་འདྲ་ཅིག་ཡིན་པ་ཡིན་ན་སོ་སོ་རང་རང་ལ་སྐབས་དུས་ཀྱི་ལས་འགན་ཡོད་དུས་ཨ་ནི་གོ་སྐབས་ག་རེ་ཡིན་པ་ན་དེ་ཟིན་དགོས་ཡ། ད་འདི་ང་ཚོ་དེ་རིང་འདིར་ཡོད་ས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་གཅིག་རེད། གཉིས་པ་དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་གནང་ས་ཀྱི་ས་ཆ་དེ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཞལ་ཆེམས་སྐར་མ་6་བཞག་བྱས་ནས། ད་ད་ལྟ་ང་ཚོ་བོད་མི་ཚང་མ་གི་བོད་གཞིས་བྱེས་གཉིས་ཀ་གི་ཟེར་ན་འདྲ། ད་ལམ་སྟོན་ཐོག་མི་རབས་མང་པོ་ལ་ཅིག་བླ་ན་མེད་པའི་ལམ་སྟོན་གནང་ས་ཀྱི་ས་ཆ་དེ་འདི་རེད། དེ་ཡིན་དུས་ཨ་ནི་འདི་འདྲའི་ས་ཆ་ལ་ང་ཚོ་བསྡད་དགོས་ཡག་གི་གནས་སྟངས་དེ་དེ་ཆགས་ཀྱི་ཡོད། ཡིན་གྱི་དེ་ད་ལས་འགུལ་གྱི་ཆ་ཤས་ཅིག་ཆ་ཤས་ཆུང་ཆུང་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་གོ་སྐབས་དང་གནས་སྟངས་དང་ཚང་མ་ལ་བསྟུན་ནས་ཨ་ནི་ད་ལྟ་ལས་འགུལ་ནང་ལ་ང་ཚོ་ཞུགས་མཁན་ནང་ལ་མི་གྲངས་ཀ་མང་ཉུང་ལ་མ་ལྟོས་པ་བོད་མི་མང་སྤྱི་འཐུས་ཡོད། མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་ཀྱི་རྒྱུན་ལས་དང་ཟུར་པ་དང་སྤྱི་འཐུས་ཟུར་པ་ཡང་ཡོད་རེད་ལ། མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་རྒྱུན་ལས་ཟུར་པ་ཡང་གང་འཚམ་ཡོད་རེད། ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་རྒྱུན་ལས་ཀྱི་ཚོགས་གཙོ་ཟུར་པ་མང་ཐག་ཆོད་ཅིག་དང་། ཨ་ནི་སྐབས་དུས་ཀྱི་རྒྱུན་ལས་དང་ཚང་མ་མཉམ་དུ་ཞུགས་ཡོད་རེད། དེ་ཡིན་དུས་གཙོ་བོ་དེ་ང་ཚོ་གི་ཟས་བཅད་ངོ་རྒོལ་འདི་གི་བརྒྱུད་ནས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡོད་དུས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སོ་སོའི་མདུན་སོ་སོའི་སྒོ་འགྲམ་ལ་བྱུང་བའི་གནས་ཚུལ་དེ་སོ་སོའི་མིག་གིས་མཐོང་བ་བྱེད་རོགས་བྱེད། ཨ་ནི་སོ་སོའི་མིག་གིས་དེ་མཐོང་བ་དང་ཨ་ནི་གནས་སྟངས་དེ་ག་རེ་རེད་འདུག་ཨ་ནི་རང་ལུས་མེར་སྲེག་ག་འདྲ་བྱས་ནས་བཏང་འདུག་ཁོ་བཏང་དགོས་པའི་རྒྱུ་མཚན་ག་རེ་རེད་འདུག་བཏང་བ་དེ་ལ་རྒྱབ་ག་རེ་འདུག་ཁོང་གིས་ཞལ་ཆེམས་བཞག་པ་གཞི་བཟུང་བོད་རང་དབང་རང་བཙན་ཤོར་བ་ལ་བརྟེན་ནས་བསྟན་དགྲ་རྒྱ་མི་དམར་པོ་གིས་ང་ཚོ་བོད་པ་ལ་ཨ་ནི་མནར་གཅོད་གདུག་རྩུབ་བཏང་ནས་བོད་གཞིས་བྱེས་གཉིས་སུ་ཁ་འཐོར་དགོས་ཡ་དང་། རྒྱལ་བ་དང་ཐམས་ཅད་མཁྱེན་པ་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་པའི་གནས་སྟངས་དེ་ཆགས་ཡོད་རེད། ཨ་ནི་དེ་གའི་གི་རྒྱབ་ལྗོངས་དེ་ཚང་མ་དེ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགན་ཁུར་བདག་པོ་རྒྱག་དགོས་ཡ། ཁོ་གཅིག་རྒྱལ་ཁབ་ཆེ་ཆུང་ལ་མ་ལྟོས་པ། རང་བཙན་ཡོད་མེད་ལ་མ་ལྟོས་པ་ཚང་མ་འགན་ཁུར་ནས་ཨ་ནི་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་མ་ཡིན་པ་བྱས་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཟེར་ནས་ཅིག་དཔང་པོ་དང་རྫིག་པོ་འདྲ་བོ་ཅིག་བྱས་ནས་བསྡད་བཞག་པ་གི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་ང་ཚོ་གི་ང་རང་ཚོ་བོད་པ་ནང་ཁུལ་གྱི་ཚང་མ་གི་ད་ལྟ་འགན་ཡག་པོ་ཁུར་བསྡད་ཀྱི་འདུག་དེ་ལ་དཔེ་ཞེ་པོ་མང་པོ་ཅིག་ཞུ་ཡ་མེད། སོ་སོ་འགན་འཁུར་གྱི་ཡོད་པ་དེ་ལ། ཡིན་ན་དེ་རིང་འདིར་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡོད་དུས། ད་བསྡད་ས་གཙོ་བོ་འདྲ་བོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགན་ཁུར་དོ་སྣང་བྱེད་དགོས་ཀྱི་རེད། ཨ་ནི་ཁྱེད་རང་ཚོ་ང་ཚོ་རྩ་ལ་ཡོང་ནས་སྐད་ཆ་དྲིས་པ་ཡིན་ན་ང་ཚོ་སུ་སུ་རེད། དོན་དག་ག་རེ་ཆེད་དུ་བསྡད་འདུག་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་ག་རེ་བྱས་ནས་བཏང་བ་རེད། དེ་ཚོ་འགྲེལ་བཤད་རྒྱག་གི་གནས་སྟངས་གྲ་སྒྲིག་ཡོད་ཟེར་ནོ་དེ་ཞུ་ཡ། ཐུགས་རྗེ་ཆེ། ཨ་ནི་དགེ་བཤེས་ལགས་འདྲ་བོ་བྱས་ན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ད་ལྟ་ཕར་ཚུར་འབྲེལ་ཡོད་དང་ཅིག་རྒྱུས་མངའ་ཡོད་པ་གི་མི་སྣ་ཆགས་ཡོད། དེ་ཡིན་དུས་ཙམ་པ་དགེ་བཤེས་ལགས་ད་རེས་འདུག་སེ་ཨ་རི་ལ་ འགན་རང་འཁུར་གྱི་ཐོག་ནས་ཨ་ནི་གཙོ་བོ་རང་བཙན་གྱི་འཐབ་གྲོགས་ཀྱི་རྣམ་པ་ཅིག་ངང་ནས་ད་འདི་འདྲའི་གི་རང་བཙན་གྱི་ཐོག་ནས་འབྲེལ་བ་ཡོད་པའི་ཐོག་ནས་རྒན་ལགས་འདུག་སེ་ཕེབས་ཤག་དེ་ཡིན་དུས་ཙམ་པ་འཛམ་གླིང་གང་ས་ལ་ཡ་ད་ད་ལྟ་ཅིག་ལས་འགུལ་སྤེལ་མཁན་རེད། རང་བཙན་གྱི་མི་སྣ་རེད། ད་དེ་གའི་ཚང་མ་ལ་ཡ་རང་བཙན་དང་འབྲེལ་བའི་ཐོག་ནས་མཐའ་མའི་བསྡོམས་ཀྱི་གསུང་བཤད་ཞིག་གནང་རོགས་གནང་ཞུ། རེད། ད་རྣམ་པ་ཚོ་གི་ཟེར་ན་འདྲ། ད་མི་མང་པོ་གིས་ང་ཚོ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་དང་འཐབ་གྲོགས་གཅིག་པ་རེད་ཟེར་ཡ་ཚིག་དེ་བེད་སྤྱོད་བཏང་དགོས་རེད། ཡིན་ནའང་ང་འདྲ་བོ་བྱས་ན་དེ་འདྲ་གི་ཚིག་ཆེན་པོ་དེ་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ཅིག་གི་སྐོར་ཞིབ་ཞིབ་བྱེད་ཐུབ་མཁན་གྱི་མི་མ་རེད། ཡིན་ནའང་ཁོ་རང་བཙན་གྱི་ལངས་ཕྱོགས་ཟིན། ང་ཚོ་བོད་རང་བཙན་གྱི་ཆེད་དུ་སོ་སོ་གི་ཅིག་འཇོན་ནུས་ཀྱི་གང་ཡོད་པ་དེ་བཏང་ཐུབ་མཁན་ཅིག་ཡིན་ལ། ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཕན་ཚུན་ཡིད་ཆེས་བློ་གཏད་འོས་པ་དང་། ཨ་ནི་ཁོ་རང་གི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་མང་པོ་ཅིག་ལ་ཕན་ཚུན་ནང་གྲོས་དང་གྲོས་མོལ་བྱེད་ཡ་དང་། ཕན་ཚུན་ལམ་སྟོན་ཞུ་ཡ་དང་དེ་འདྲ་གི་གོ་སྐབས་ཡོད་བསྡད་པ་ཅིག་ཡིན། ཨ་ནི་དེ་ཡིན་དུས་ད་དེ་རིང་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་རེད། དེ་གི་ཞལ་ཆེམས་དེ་གི་ཐོག་མ་ལ་ཁོ་རྒྱ་ནག་གི་ཅིག་ད་ང་ཚོ་བོད་པའི་ཐོག་ལ་འཛིན་པའི་སྲིད་ཇུས་དང་བོད་པ་ལ་བཟུང་བསྡད་པའི་གི་ཅིག་ཆབ་སྲིད་གནས་སྟངས་ག་རེ་ཡིན་པ་ཡིན་ན་དེ་ཚང་མ་དེ་བོད་རྒྱལ་ཁབ་དང་ཨ་ནི་མི་རིགས་རྩ་མེད་བཟོ་ཡ་གི་ཆེད་དུ་རེད་གསུང་ཡ་དེ་གསུངས་ཡོད་དུས། ད་དུས་ཚོད་དེ་མི་རིགས་མཐུན་སྒྲིལ་ཡར་ཐོན་ཀུན་ཕན་བཅའ་ཁྲིམས་ལག་ལེན་བསྟར་ནས་ཉི་མ་གཅིག་གི་གཞུག་ལ་བྱུང་བ་རེད། དེ་ཡང་ཉི་མ་གལ་ཆེན་པོ་ཅིག་ཆགས་བསྡད་རེད། དེ་ཡིན་ན་རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་ག་འདྲ་ཡིན་པ་ཡིན་ན་ཚང་མ་དེ་བོད་རྒྱལ་ཁབ་མི་རིགས་ལ་གནོད་སྐྱོན་གཏོང་ཡ་གི་ལམ་ཁ་ཅིག་ཆགས་ཡོད་པ་ཡིན་དུས། ད་དེ་གི་གཞི་རྩ་མཐའ་མ་དེ་སྲོག་རྩ་དེ་ག་པར་ཐུག་ཡོད་རེད་ཟེར་ན། ང་ཚོར་རང་བཙན་དེ་ཤོར་བའི་གནས་སྟངས་ལ་ཐུག་པ་རེད། ང་ཚོས་རང་བཙན་ལེན་དགོས་རེད། ཨ་ནི་དེ་རིང་འགན་དེ་རང་བཙན་གྱི་ཐོག་ལ་འཁུར་དགོས་རེད་གསུངས་པ་རེད། དེ་ཡིན་དུས་ཨ་ནི་ང་རང་ཚོ་གཅིག་བོད་རང་དབང་རང་བཙན་གྱི་ཆེད་དུ་འགན་འཁུར་མཁན། ད་རང་དབང་རྒྱལ་ཁབ་ནང་ལ་ཡོད་མཁན་ཐམས་ཅད་ཚང་མ་ཡོངས་སུ་རྫོགས་པ་དཔའ་མ་ཞུམ། ནུས་པ་མ་ཉམས། སེམས་ཤུགས་མ་ཆག་བྱས་ནས་ང་ཚོ་རྒྱལ་ཁབ་རང་བཙན་ཆེད་དུ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ལ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་དཀའ་ལས་མང་པོ་ཞེ་པོ་ཅིག་བསྐྱོན་ཡོད་རེད། གནས་སྟངས་དེ་ཚོ་གི་ཐོག་ནས་ཁོང་ལ་ལྷ་རེད་ཟེར་མཁན་ཡང་བྱུང་ཡོད་རེད། འདྲེ་རེད་ཟེར་མཁན་ཡང་བྱུང་ཡོད་རེད། ཡིན་ན་ཁོ་རང་གི་མི་ཚེ་ཆ་ཚང་དེ་བོད་རང་དབང་རང་བཙན་གྱི་ཆེད་དུ་བཏང་བ་ལ་བརྟེན་ནས་དེ་རིང་འཛམ་བུ་གླིང་འདིའི་ཐོག་ནས་མི་ལོ་60་70་ནང་ལ་རྩ་བ་ཉིད་ནས་བྱུང་མ་མྱོང་བའི་ང་ཚོ་བོད་པ་ཚང་མ་ཡོངས་སུ་རྫོགས་པ་གི་ཁོང་གི་ཆེད་ཟེར་ན་འདྲ། ཁོང་དང་འབྲེལ་བའི་གི་ལས་དོན་འདི་ལ་འགན་འཁུར་ཐུབ་ཡ། མཉམ་དུ་མཆོང་ཐུབ་ཡ། རྒྱུག་ཐུབ་ཡ། འདི་ཚོ་དེ་ཆུང་ས་ནས་བཤད་ན་བདེན་པའི་མཐའ་ཟེར་ན་འདྲ། དེ་ཡོང་དུས་ང་ཚོ་དེ་ནང་བཞིན་གྱི་ཨ་ནི་རང་བཙན་འཐབ་རྩོད་པ་ཡིན་ན་འདྲ། རང་བཙན་གྱི་ཆེད་དུ་ཕྱག་ལས་གནང་མཁན་ཡིན་ན་འདྲ། དེ་ཚོ་ཚང་མ་གི་འགན་འཁུར་བསྡད་པ་ཡིན་ན་ཉི་མ་གཅིག་གྲུབ་འབྲས་ངེས་པར་དུ་ཐོན་ཡ་ཡོད་རེད་ཟེར་ནས་འོ་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Saga་ལ་ཡང་དགེ་བཤེས་ལགས་ཀྱིས་བཅར་འདྲི་དང་ལེན་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ལགས་སོ། ད་དེ་རིང་དེ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Saga་གི་ཨ་ནི་བོད་མི་མང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་ལ་ཡང་བཅར་འདྲི་ཞུ་རྒྱུ། དེ་རིང་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཆུ་ཚོད་24་གི་ཟས་བཅད་ངོ་རྒོལ་ཅིག་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་ས་དེ་ལ་ཡང་ཨ་ནི་གོ་སྒྲིག་གནང་ཤག་ཨ་ནི་དེ་ལ་ཡང་སྐུ་ངོ་མཉམ་ཞུགས་གནང་གི་ཡོད་དུས་ཙམ་པ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་ལགས། ད་ཁ་སང་སྔོན་མ་ང་དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཨ་ནི་བློས་གཏོང་བྱེད་ས་རང་ལུས་མེར་སྲེག་བཏང་ས་དེ་ལ་ཡང་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་བྱས་ནས་ད་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ཐོག་དེ་ལ་ཚུར་བཅར་ཡོད་རེད། དེ་སྐབས་ལ་ཡང་སོ་སོ་དང་པོ་ཚུར་ཡོང་བའི་སྐབས་ལ་ཡང་ད་ལས་འགུལ་སྤེལ་ཡ་རེད། ཟས་བཅད་ངོ་རྒོལ་བྱེད་ཡ་རེད། གང་ལྟར་ག་རེ་ཡོད་ན་ལས་རིམ་འདི་ཚོ་ཆ་ཚང་ལ་ཅིག་མཉམ་ཞུགས་བྱེད་དགོས་བསམ་པའི་ནང་སོ་སོ་གི་ཆོད་སེམས་བརྟན་པོ་ཅིག་འཁུར་གྱི་ལ་ཡིན། ད་དེ་རིང་མདོ་ཁམས་ཆུ་བཞི་སྒང་དྲུག་དབུས་གཙང་གཉིས་ཀྱིས་གོ་སྒྲིག་བྱས་ནས་ཨ་ནི་ཟས་བཅད་ངོ་རྒོལ་བྱེད་ཡག་གི་ཨ་ནི་གི་དུས་ཚོད་དང་ང་ཡང་དེ་ལ་མཉམ་ཞུགས་བྱས་གོ་སྐབས་འདྲ་པོ་བྱུང་སོང་། དེ་བྱས་ནས་དེ་རིང་ད་ནི་དེ་ལ་ཟས་བཅད་ངོ་རྒོལ་ཆུ་ཚོད་24་རིང་ལ་དེ་མཉམ་ཞུགས་བྱས་ནས་སླེབས་པ་ཡིན་ཞུ་བ་ཡིན། ལགས་སོ། ཨ་ནི་ད་ལྟ་འདི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་དང་འབྲེལ་བ་བྱས་ན་ཨ་ནི་སྐུ་ངོ་དང་སྔོན་མ་སྐུ་འཚོ་བཞུགས་སྐབས་སུ་ཅིག་གི་ང་ཚོ་འཐབ་གྲོགས་དང་དེ་འདྲ་བྱས་ནས་འབྲེལ་བ་ཡོད་བསྡད་རྒྱུ་ཅིག་རེད། དེ་ཡིན་དུས་ཙམ་པ་ནི་དེ་རིང་དེ་ཆེད་དུ་མངགས་ནས་འགན་རང་འཁུར་བྱེད་ཆེད་དུ་ཕེབས་ཀྱི་ཡོད་ས་རེད། འདི་ཕེབས་སྟངས་འདི་སྐོར་ལ་ཅིག་འགྲེལ་བཤད་ཞིག་གནང་རོགས་གནང་། རེད་ལགས། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་དེ་ད་ང་ཚོ་ངོ་ཤེས་ཆགས་ནས་ལོ་ཁ་ཤས་བྱུང་བ་རེད། དེ་ཡང་ངོ་ཤེས་བྱུང་ཡ་དེ་ད་ག་སེ་ངོ་ཤེས་པ་འདྲ་བོ་ཅིག་མ་རེད། ང་ཚོ་ཅིག་རང་བཙན་འཐབ་རྩོད་འདྲ་བོ་དང་དེ་འདྲའི་གི་ལས་འགུལ་སྤེལ་ཡ་དང་ཨ་ནི་དེ་འདྲའི་གི་སྐབས་ལ་ཡ་དེ་ང་ཚོ་འབྲེལ་བ་ཆགས། འབྲེལ་བ་དེ་ཡང་གཏིང་ཟབ་པོ་གཅིག་གིས་གཅིག་ལ་ཡིད་ཆེས་སླེབས་ནས་ཨ་ནི་དེ་འདྲ་སླེབས་སོང་བ་ཅིག་རེད། དེ་ཡིན་དུས་ཁོ་རང་གིས་བོད་རང་བཙན་འཐབ་རྩོད་ཆེད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ན་ལུས་སྲོག་བློས་གཏོང་བྱས་ནས་ཨ་ནི་དེ་འདྲ་བྱས་ནས་རང་ལུས་མེར་སྲེག་བཏང་རྗེས་དེ་ལ་ཡ་སོ་སོའི་གི་ཡ་ད་ཅེ་དེ་ཅིག་སླེབས་ན་མ་གཏོགས་ཀྱི་རྩ་ནས་འགྲིག་ས་མ་རེད་བསམ་བྱས་ནས་ཨ་ནི་ཁོ་རང་གི་ཞབས་མཆན་རེད། ཁོང་གི་རང་ལུས་མེར་སྲེག་བཏང་བའི་གློག་བརྙན་མཐོང་ཡ་ལ་སོགས་པ་དེ་ཚོ་ལ་བརྟེན་བྱས་རྐྱེན་དེ་ལ་བརྟེན་ནས་ང་དེ་ལ་སླེབས་དགོས་ཡ་འདྲ་བོ་གཙོ་བོ་རྒྱུ་མཚན་དེ་བྱུང་རེད། ལགས་སོ། ད་དེ་ཡིན་དུས་ཙམ་པ་ད་སང་ཉིན་ང་ཚོ་དེ་ཞེ་དགུ་སླེབས་ཡོང་གི་ཡོད་རེད། གཙོ་བོ་ད་ཁྱེད་རྣམ་པ་ཚོ་ཞེ་དགུ་ལ་མཉམ་ཞུགས་བྱེད་ཡ་དང་ཞེ་དགུ་གི་དུས་ཚོད་ཅིག་ཟིན་བྱས་ཕེབས་ཤག་དེ་ཡིན་དུས་ཙམ་པ་ཨ་ནི་ད་འཛམ་གླིང་གང་ས་ལ་ཡ་ཅིག་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་དེ་གནད་དོན་གཙོ་བོ་དེ་ད་རང་བཙན་གྱི་ཐོག་ནས་ཡིན་དུས་ཙམ་པ་འདི་དང་འབྲེལ་བའི་ཐོག་ནས་འཛམ་གླིང་གང་ས་ལ་བཞུགས་མཁན་ཚོ་ལ་ཡ་མཐའ་སྡོམ་གྱི་ཨ་ནི་རང་བཙན་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་སློབ་ཞིག་གནང་རོགས་གནང་ཞུ། ལགས་སོ་ལགས། རེད་རེད། ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གིས་ཁོ་རང་གསོན་པོའི་རིང་ལ་ཡ་འཐབ་རྩོད་དང་དེ་ཚོ་ད་ བསམ་རྣམ་དག་བཅོས་མ་མ་ཡིན་པ་དང་ཁ་སང་ཀརྨ་གྲུ་གུ་ཞལ་ཆེམས་ཡིན་ན་དེ་ནང་བཞིན་གྱི་དེ་ཚོ་ཆ་ཚང་ཅིག་ཚང་མ་གི་ཧ་གོ་ནས་དེ་གི་ཚང་མ་སྙིང་སྟོབས་དང་ལྷག་བསམ་རྒྱལ་ཞེན་ཤ་ཞེན་བོད་རང་དབང་རང་བཙན་སླར་གསོ་བྱེད་ཀྱི་ཡོད་པ་ཅིག་དང་དེ་འདྲ་ཅིག་ཡོད་པ། དེ་ཡང་གི་ལོ་རྒྱུས་གཞི་བཞག་གི་ཐོག་ལ་དེ་བྱེད་དུས་ཚང་མ་སེམས་ཤུགས་འཕར་བྱས་ནས་བྱང་ཨ་མི་རི་ཀ་ད་ཨ་རི་ནིའུ་ཡོག་གཙོ་གྱུར་པའི་གི་ཨ་ནི་ཡུ་རོབ་རེད། རྒྱ་གར་རེད། མདོར་ན་ང་ཚོ་རང་དབང་ཡོད་པའི་གི་རྒྱལ་ཁབ་ཚང་མ་ལོག་གི་ཡ་ད་ལྟ་ད་སང་ཉིན་ཞག་བཞི་ཞེ་དགུ་ཚང་བ་རེད། ཞག་ཞེ་དགུ་མ་ཚང་བར་དུ་ལ་ཡ་ཧ་ལས་ཡག་གི་ལས་འགུལ་སྤེལ་ཡ་དང་དེ་འདྲའི་གི་རང་དབང་རང་བཙན་ཨ་ནི་སླར་གསོ་ཡོང་ཡའི་ཆེད་དུ་ཞལ་ཆེམས་དང་མཐུན་པའི་ཐོག་ལ་ད་ལས་འགུལ་རབ་དང་རིམ་པ་དཔེ་མི་སྲིད་ཡག་པོ་དཔེ་གནང་སོང་། ཧ་ལས་ཤུགས་རྒྱག་སོང་། མི་ཚང་མ་ཚོགས་ཞུགས་ལྡན་པའི་ཐོག་ལ་ཡ་དངོས་གནས་ཀྱི་དགྲ་དེ་ཚོ་ཡིན་ན་ཡང་ཅིག་ཞེད་སྣང་འཚེར་སྣང་སྐྱེ་དགོས་ཡ་དང་བོད་རང་དབང་རང་བཙན་འཐབ་རྩོད་བྱེད་མཁན་དེ་འདྲའི་གི་དངོས་གནས་རྒྱལ་ཞེན་ལྷག་བསམ་ལྡན་པ་དེ་ཚོ་ཡིན་ན་ཨ་ནི་སྤོབས་པ་སྐྱེ་དགོས་ཡ་ཅིག་དང་ད་ལྟ་བར་དུ་འཁྱོག་བཤད་ལོག་བཤད་བྱས་བྱས་ནས་བོད་ནང་ལ་འཆམ་མཐུན་ཡོད་མ་རེད། བོད་པ་ནང་ལ་རྡོག་རྩ་གཅིག་སྒྲིལ་ཡོད་མ་རེད་ལབ་ཡ་དེ་དེ་དངོས་གནས་རྫུན་མ་ཡིན་པ་འདྲ་བོ་ཅིག་དང་། སྤྱི་བཏང་གི་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ། ཁ་ལག་ཅིག་ཟ་ན་མཉམ་དུ་ཟ་དགོས་ཀྱི་ཡོད་དང་། ཁ་ལག་ག་རེ་ཟ་ན་ཚང་མ་མཉམ་དུ་ཟ་དགོས་ཡ། ཅིག་འགྲོ་ན་ཡང་མོ་ཊ་འགྲོ་ན་མཉམ་དུ་འགྲོ། གནམ་གྲུ་མཉམ་འགྲོ་ཡ། ཉལ་ན་མཉམ་ཉལ། བསྡད་ན་མཉམ་བསྡད། དེ་འདྲའི་ཅིག་ལ་རྡོག་རྩ་གཅིག་སྒྲིལ་ལབ་དགོས་མ་རེད་ད། དེ་འདྲའི་གི་རྡོག་རྩ་གཅིག་སྒྲིལ་མ་རེད། དེ་འདྲའི་ཅིག་ཡོང་དགོས་ཡ་འདྲ་ཅིག་ང་ཚོ་ཁ་ཤས་ཀྱི་བསམ་བློ་བཏང་ཡ་དང་ཨ་ནི་འཁྱོག་བཤད་དང་ལོག་བཤད་དཀྲུག་ཤིང་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་དང་། རྡོག་རྩ་གཅིག་སྒྲིལ་ལབ་ཡ་ངོ་མ་དེ་བོད་རྩ་དོན་བསྟན་སྲིད་མི་རིགས་ཀྱི་ཐོག་ལ་ཡ་ད་མ་བསྐུལ་དང་ལེན་ལས་རྡོག་གཅིག་ཏུ་སྒྲིལ་གི་འདུག་ད་ལྟ། དེ་དངོས་གནས་རྡོག་རྩ་གཅིག་སྒྲིལ་རེད། འོ་དེ་འདྲ་བྱེད་དུས་ཙང་ནས་ད་དེ་རིང་སང་ཉིན་ཞེ་དགུ་ཚང་འགྲོ་གི་རེད། ཞག་བཞི་ཞེ་དགུ། ཞེ་དགུ་ཚང་སོང་ཙམ་ལ་ནི་བཞག་བཞག་མ་ཡིན་པའི་ཀ་འཛམ་བུ་གླིང་ས་ཕྱོགས་གང་སར་བཞུགས་པའི་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་བོད་རང་དབང་རང་བཙན་སླར་གསོ་མ་ཐོབ་བར་དུ་མུ་མཐུད་ནས་ཨ་ནི་ང་ཚོ་ལས་འགུལ་སྤེལ་ཡ་དང་། ཨ་ནི་ཐབས་ཤེས་ཡོད་ཀྱི་རྩལ་སྤྲུགས་ཀྱི་ཐོག་ལ་ཨ་ནི་ཞུམ་པ་མེད་པའི་སྙིང་སྟོབས་དང་རྒྱལ་ཞེན་ལྷག་བསམ་ཁུར་བྱས་ནས་ཨ་ནི་ཤུགས་རྒྱག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྣམ་པ་ཚོ་རྒྱག་གི་རེད། ཡིད་ཆེས་ཡང་ཡོད། རེ་བ་ཡོད། རྒྱག་རོགས་གནང་ཟེར་ཞུ་ཡ་དེ་ཡིན། ལགས་སོ། ང་ཚོ་དེ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་ཊི་བེཊ་སོ་ཀར་པབ་ལ་ཡ་བཅར་འདྲི་དང་ལེན་གནང་། བློ་དགའ་རང་བཙན་རང་ལུས་མེ་མཆོད་ཕུལ་ནས་ཤི་ཚར་བ་རེད། ཤི་ཚར་ཡོད་མེད་ཅིག་ལ་ཡ་ཕན་ཐོགས་ཡ་ང་ཚོ་གསོན་པོ་དུས་ཚོད་ནང་ག་རེ་བྱས་ཡོད་རེད་ཟེར། འཛམ་གླིང་གི་ཐོག་དྲི་བ་དེ་ལ་ཡ་ཨ་ནི་ནན་ཏན་བརྗོད་སྟངས་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོད་རེད། དེ་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དེ་ཤི་ཚར་འཇོག་གང་ཟག་དེ་ལ་ཡ་ཨ་ནི་ང་ཚོ་ཕན་ཐོགས་ག་རེ་བྱས་ཡ་ཡོད་རེད་ཟེར་དུས་ནོ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་བསྔོ་བ་སྨོན་ལམ་བྱེད་དགོས་རེད། བསྔོ་སྨོན་བྱས་པ་ཡིན་ན་ཕན་གི་རེད་ལབ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དེ་ཡི་གི་རྗེས་འཇུག་དེ་ཚོས་ཨ་ནི་ཅིག་ད་གར་ཡིད་ཆེས་བྱས་ནས་ཨ་ནི་སྔར་ད་བར་དུ་གནང་གི་ཡོད་ལ་ད་ལྟར་ཡིན་ན་མུ་མཐུད་གནང་གི་རེད། དེ་འདྲ་སོང་ཙང་ཨ་ནི་ངས་རྣམ་པ་ཚོར་མདུན་དུ་བཅར་ནས་ཨ་ནི་ཅིག་བློ་དགའ་རང་བཙན་གཙོས་པའི་གི་སེམས་ཅན་ཚེ་ལས་འདས་ཚད་ནང་ལ་ཡ་ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་ཟེར། ཨ་ནི་རྣམ་པ་ཚོ་གི་མདུན་དུ་བཅར་ནས་གོང་དུ་བསྙེན་ཏེ་མཐའ་མ་འདི་ཞུས་ནས་ཨ་ནི་དགེ་བསྐུལ་འདྲ་བོ་ཅིག་བྱས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་དེ་ཐུགས་ལ་བཞག་ནས་བསྔོ་སྨོན་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཀུན་སུ་ཞིང་འབྱུང་བ་ཞིག་སུ་ཞིག་དེ་ག་རང་ཡིན།